ཁྱེད་རང་ཚོ་ལ་ཡ་ཅིག་རང་དབང་ལབ་པའི་སྐབས་སུ་བསམ་བློའི་ནང་ལ་ག་རེ་ཅིག་འཁོར་གྱི་འདུག་ད་གལ་སྲིད་ཅིག་གིས་མི་གཅིག་གིས་ཁྱེད་རང་ཚོ་ལ་ཡ་ཁང་པ་ཅིག་ནང་ལ་ཡ་བདག་བྱས། ཨ་ནི་བསམ་བློ་བཏང་ཡ་གི་ཨ་ནི་གོ་སྐབས་ཅི་ཡང་མ་སྤྲད། སྐད་ཆ་བཤད་ཡ་གི་གོ་སྐབས་ཅི་ཡང་མ་སྤྲད། ཡར་མར་འགྲོ་ཆོག་ཡ་གི་གོ་སྐབས་ཅི་ཡང་མ་སྤྲད་ན། ཁྱེད་རང་ཚོ་ལ་ཡ་ག་འདྲ་འདྲ་བོ་ཅིག་ཚོར་ས་རེད། ད་འདས་པའི་ལོ་རྒྱུས་ནང་ལ་ཨ་ནི་ལུང་པ་སྟོབས་ཤུགས་ཆེ་ཡ་ཅིག་གིས་ལུང་པ་སྟོབས་ཤུགས་ཆུང་བ་ཅིག་ལ་ཨ་ནི་དབང་སྒྱུར་བྱས། ཨ་ནི་ཁོ་རང་ཚོའི་གི་མི་མང་ཚོ་ལ་བཙན་གནོན་བཏང་། ད་འདི་འདྲ་བྱས་པའི་གནས་ཚུལ་མང་པོ་ཅིག་ང་ཚོ་གིས་གོ་ཡ་ཡོད་རེད། ད་མི་མང་འདི་གིས་དེ་ཡུན་རིང་པོ་ཅིག་འདི་འདྲས་ཀྱི་གཉའ་གནོན་འོག་ལ་ཡ་ལྷག་དུས། ད་མཐའ་མ་དེ་ལ་ཡ་སོ་སོའི་གི་རང་དབང་གི་ཆེད་དུ་ཨ་ནི་འཐབ་རྩོད་བྱས་པ་དང་གདོང་ལེན་བྱས་པ་འདི་འདྲའི་ལོ་རྒྱུས་མང་པོ་ཅིག་གོ་ཡ་ཡོད་རེད། བྱས་ཙང་ད་དེ་རིང་ནས་བྱས་བྱས། སྤྱི་ཚོགས་དང་སྲིད་དོན་གྱི་འཚོ་བའི་གི་ཨ་ནི་སློབ་ཚན་དང་པོ། རང་དབང་ཟེར་ན་ཅི་རེད། ཨ་ནི་འདིའི་སྒང་ལ་འདུག་སེ་མར་ཁྲིད་ཡ་བྱས། ད་དང་པོ་དེ་ལ་ཡ་ང་རང་ཚོ་འགྲོ་བ་མི་གཅིག་ཡིན་པའི་ཆ་ནས། ང་རང་ཚོ་ལ་ཡ་སྤྱི་ལ་ཁྱབ་པའི་ཨ་ནི་རང་དབང་ཅིག་ཡོད་རེད་པ། ད་དཔེར་ན་ཆ་བཞག་ན་ཁྱོད་རང་འཛམ་གླིང་འདི་ནང་ལ་ཡ་སླེབས་ཚར་བའི་ཞོར་ལ་ཨ་ནི་འཛམ་གླིང་འདི་ནང་ལ་བསྡད་ཡ་གི་རང་དབང་། ད་འཛམ་གླིང་འདི་གི་ཐོན་ཁུངས་འདི་གའི་བེད་སྤྱོད་བཏང་ཡ་གི་རང་དབང་། རེད་པ། ཁྱོད་རང་གི་ཨ་ནི་ཅིག་སོ་སོ་སྐྱིད་པོ་བསྡད་པའི་གི་རང་དབང་། ད་འདི་གའི་ཆ་ཚང་ཅིག་ཨ་ནི་འགྲོ་བ་སྤྱི་ལ་ཁྱབ་པའི་ཨ་ནི་རང་དབང་འདི་ལ་གོ་དགོས་རེད་པ། ད་ད་ག་ནང་བཞིན་ང་རང་ཚོ་སྒེར་གྱི་རང་དབང་། ད་མ་འོངས་པ་ལ་ཡ་ཁྱོད་རང་ག་རེ་བྱེད་ཡ་ཡིན། རེད་པ། ཁྱོད་རང་དགའ་ས་ག་རེ་རེད། རེད་པ། ཁྱོད་རང་སྣང་བ་མ་འགྲོ་ས་ག་རེ་རེད། ད་འདི་གའི་ཆ་ཚང་ཅིག་ཨ་ནི་སྒེར་གྱི་རང་དབང་ཆགས་བསྡད་ཡོད་རེད་པ། ད་ག་ནང་བཞིན་ང་རང་ཚོ་མི་རིགས་ཀྱི་རང་དབང་ཡོད་རེད། ད་མི་རིགས་སོ་སོ་ལ་ཡ་ཅིག་ཆོས་རིག་གཞུང་མ་འདྲ་བ་འདི་འདྲའི་མང་པོ་ཅིག་ཡོད་རེད། རེད་པ། འདི་ཉར་ཚགས་དང་འདི་ཉམས་ལེན་བྱེད་ཀྱི་ཨ་ནི་རང་དབང་། ད་ག་ནང་བཞིན་ཕོ་མོ་གི་ཅིག་རང་དབང་། ད་དུས་ཚོད་ཅིག་སྐབས་སུ་འདས་པའི་ལོ་རྒྱུས་ནང་ལ་ཡ་བུ་མོ་འདི་ཚོ་ལ་ཡ་སྤྱི་ཚོགས་ནང་ལ་རེད་པ། ཨ་ནི་མཐོང་ཆུང་བྱེད་ཡ་དང་ཁོ་རང་ཚོ་ལ་ཡ་ཐུབ་ཚོད་བཏང་ཡ་དང་འདི་འདྲའི་ཅིག་ལོ་རྒྱུས་མང་པོ་ཅིག་ཡོད་རེད། རེད་པ། ད་འདི་གའི་ཆ་ཚང་ཅིག་ཕོ་མོ་གི་རང་དབང་ལས་བརྒལ་དགོས་རེད། ད་འདི་གའི་ཆ་ཚང་ཅིག་ག་རེ་ཟེར་ན་ང་རང་ཚོ་གི་རང་དབང་ཅིག་སྒང་ལ་ཡ་སྐད་ཆ་བཤད་ཀྱི་ཡོད་རེད། རེད་པ། བྱས་ཙང་ད་ལོ་རྒྱུས་ནང་ལ་མི་མང་པོ་ཅིག་གིས་རང་དབང་དེ་དག་དེ་ཐོབ་ཡ་ཆེད་དུ་སོ་སོ་གི་སྲོག་བློས་བཏང་པ་འདི་འདྲའི་ཅིག་ལོ་རྒྱུས་མང་པོ་ཅིག་ཡོད་རེད། ད་ལོ་རྒྱུས་འདི་གའི་དེ་ངས་འདུག་སེ་མར་ཁྲིད་ཡ་བྱས། ད་དང་པོ་དེ་ལ་ཡ་ཨམ་རི་སར་གྱི་སྡེབ་གསོད་རབས་བྱས་གནས་ཚུལ་འདིའི་སྐོར་ལ་ཡ་བཤད་ཡ་བྱས། ད་གནས་ཚུལ་འདི་ཨ་ནི་རྒྱ་གར་ནང་གི་མངའ་སྡེ་ད་ལྟ་པན་ཇབ། ཨ་ནི་པན་ཇབ་ནང་ལ་ད་ལྟ་གྲོང་ཁྱེར་ཅིག་ཡོད་རེད། ཨམ་རི་སར། ཨ་ནི་ཨམ་རི་སར་གྱི་ནང་ལ་ད་སྤྱི་གླིང་ཅིག་ཡོད་རེད། ཇ་ལན་ཝ་ལ་བྷག། ད་ལྟ་སྤྱི་གླིང་ལབ་པའི་སྐབས་སུ་ད་ལྟ་ང་ཚོ་གར་ཌེན་འདྲ་བོ་ཅིག་གོ་དགོས་རེད་པ། ད་སྤྱི་གླིང་འདི་ནང་ལ་ཡ་བྱུང་བཞག་པའི་ཨ་ནི་ཅིག་གནས་ཚུལ་འདི་རེད། ད་གནས་ཚུལ་འདི་དེ་ཕྱི་ལོ་1919་ཟླ་བ་4་པའི་ཚེས་13་ཉིན་ལ་ཡ་བྱུང་བཞག་པ་ཞིག་རེད། ད་དེ་ལ་ཡ་ཅིག་པན་ཇབ་ཀྱི་མི་མང་པོ་ཅིག་རེད་པ། ཨ་ནི་ཇ་ལན་ཝ་ལ་བྷག་ད་ལྟ་སྤྱི་གླིང་འདི་ལ་ཡ་འགྲོ་བྱས། ཨ་ནི་ཁོ་རང་ཚོའི་གི་བའི་ས་ཁི་ལབ་བྱས། ད་འདི་པན་ཇབ་ཀྱི་ཁོ་རང་ཚོའི་གི་དུས་ཆེན་ཅིག་ཆགས་བསྡད་ཡོད་རེད་པ། འདི་ཕ་གི་ལ་ཡ་བཏང་ག་ཆེད་རེད། ད་འདི་དང་མཉམ་དུ་ཨ་ནི་འཚེ་མེད་ཞི་བའི་ལམ་གྱི་ཐོག་ནས་ཨ་ནི་དབྱིན་ཇི་གཞུང་ལ་ངོ་རྒོལ་ཅིག་རྒྱབ་ག་ཕྱིན་པ་རེད། ད་དབྱིན་ཇི་གཞུང་ལ་ཡང་ངོ་རྒོལ་བྱེད་དགོས་པའི་རྒྱུ་མཚན་ཞིག་ཡོད་རེད་པ། ད་འདི་ག་རེ་ལབ་ན་འདི་སྐབས་སུ་རྒྱ་གར་འདི་དབྱིན་ཇི་གཞུང་གི་འོག་ལ་ཡོད་རེད་པ། ཨ་ནི་དབྱིན་ཇི་གཞུང་གིས་ཨ་ནི་རྒྱ་གར་གྱི་མི་མང་ཚོ་ལ་ཡ་ཅིག་རེད་པ། རང་དབང་མང་པོ་ཅིག་ཁོང་ཚོས་བཀག་སྡོམ་བྱས་བཞག་ཡོད་རེད་པ། ད་འདི་ག་རེ་ག་རེ་ཡིན་པ་ཅིག་ངས་འདི་གའི་ཆ་ཚང་ཅིག་འདི་གི་འོག་ཏུ་ལ་ཡ་ཞུ་གི་ཡོད་རེད་པ། ད་ཡིན་ནའི་འདི་དུས་ཚོད་སྐབས་སུ་ཁོ་རང་ཚོ་ངོ་རྒོལ་ཅིག་བྱེད་ག་ཕྱིན་ཡིན་པ་རེད། ད་དུས་ཚོད་འདི་སྐབས་སུ་ཨ་ནི་ཕ་གི་ལ་ཡ་ཅིག་དབྱིན་ཇིའི་དམག་དཔོན་ད་ལྟ་ཁོ་རང་གི་མིང་ལ་ཡ་ཨེཌ་ཝར་ཌི་ཧེ་རི་ཌའི་ཡར་ལབ་ཀྱི་ཡོད་རེད། ཨ་ནི་ཁོ་རང་གིས་ག་རེ་བྱས་རེད་ལབ་ན་རེད་པ། ཨ་ནི་དམག་མི་འདི་གའི་ཆ་ཚང་ཅིག་སྐད་བཏང་བྱས་རེད་པ། ཨ་ནི་ད་འདི་དུས་ཚོད་སྐབས་སུ་ཨ་ནི་ཕ་གི་ལ་ཡ་སྤྱི་གླིང་ཅིག་ཡོད་རེད་པ། ད་འདི་ཟུར་འདི་གའི་ཆ་ཚང་ཅིག་ཨ་ནི་རྩིག་པ་གིས་མཐའ་བསྐོར་ཡོད་རེད། ད་དེ་འདྲས་ཅིག་དུས་ཚོད་སྐབས་སུ་ལ་ཡ་ཅིག་ཨ་ནི་ཁོ་རང་གི་དམག་དཔོན་ཁོ་རང་གི་རེད་པ། ཨ་ནི་ཁོ་རང་གི་འོག་ལ་ཡ་དམག་མི་ཞིག་ཡོད་རེད་པ། ཁོ་རང་ཚོ་འདི་གའི་ཆ་ཚང་ཅིག་ལ་ཡ་བཀའ་བཏང་བྱས། ཨ་ནི་མི་འདི་གའི་ཆ་ཚང་ཅིག་ལ་ཡ་ཅིག་རེད་པ། ཨ་ནི་བསད་ཤོག་ལབ་བྱས་འདུག་སེ་མར་བཀའ་བཏང་ཡོད་རེད། ད་འདི་ལབ་པ་དང་དམག་མི་འདི་གའི་ཆ་ཚང་ཅིག་མེ་མདའ་བརྒྱབ་བྱས་སྤྱི་གླིང་འདི་ནང་ལ་ཡ་འཛོམས་བཞག་ཡོད་རེད་པ། ཕོ་མོ་ཨ་མ་སྤུ་གུ་རེད་པ། འདི་གའི་ཆ་ཚང་ཅིག་བསད་བྱས་རེད་པ། ད་འདི་སྐབས་སུ་སྙིང་རྗེ་མི་ཁ་ཤས་ཅིག་རྩིག་པ་སྒང་ལ་ཡ་འཛེག་ཡ་ཐབས་ཤེས་བྱས། ཨ་ནི་འདིའི་འགྲམ་འདི་ལ་ཡ་ཁྲོན་པ་ཞིག་ཡོད་རེད་པ། མི་ཁ་ཤས་ཁྲོན་པ་འདི་ལ་ཡ་མར་མཆོང་ཡ་ཐབས་ཤེས་བྱས། ད་འདི་འདྲ་བྱས་བྱས་སྐར་མ་10་རིང་ག་ལ་ཡ་མུ་མཐུད་ནས་རེད་པ། ཨ་ནི་ཁོ་རང་ཚོས་མེ་མདའ་བརྒྱབ་བྱས་ཨ་ནི་མཐའ་མ་འདི་ལ་ཡ་མི་400་ཙམ་འདུག་སེ་མར་བསད་རེད་ལབ་ཀྱི་ཡོད་རེད། ད་འདི་དབྱིན་ཇི་ཁོ་རང་ཚོ་གི་གྲངས་ཐོ་འདི་རེད། ཡིན་ནའི་རྒྱ་གར་ཁོ་རང་ཚོ་གི་ལབ་ཡ་ལ་ཡ་འདི་ནས་མང་ང་ཅིག་ཨ་ནི་བསད་ཡོད་རེད་ལབ་ཀྱི་ཡོད་རེད་ད། ད་འདི་ཨམ་རི་སར་གྱི་ཨ་ནི་སྡེབ་གསོད་ཆེན་མོ་གི་ཉིན་མོ་འདི་ཆགས་བསྡད་ཡོད་རེད། ད་གནས་ཚུལ་འདི་བྱུང་ཚར་བའི་ཞོར་ལ་ཡ་རྒྱ་གར་མི་མང་ཆ་ཚང་ཅིག་གི་རེད་པ་སེམས་པའི་ནང་ལ་རྨ་ཁ་ཅིག་བཟོས་བྱས། ཨ་ནི་ཁོ་རང་ཚོའི་གི་རྒྱ་གར་ཡོངས་རྫོགས་ནང་ལ་ཡ་ཅིག་རེད་པ། ཨ་ནི་དབྱིན་ཇི་གཞུང་ལ་ཡ་ཅིག་ངོ་རྒོལ་གྱི་ཨ་ནི་རྣམ་པ་ཅིག་བཏོན་ཡོད་རེད་པ། ཨ་ནི་འདི་དང་མཉམ་དུ་ ད་འདི་སྐབས་སུ་རེད་པ། བདག་ཉིད་ཆེན་པོ་ད་ལྟ་གྷན་དྷི་ཇི། གྷན་དྷི་ཇི་གིས་རྒྱ་གར་རང་བཙན་ལེན་ཡ་ལ་ཡ་ཨ་ནི་དམ་བཅའ་བརྟན་པོ་ཅིག་བཟུང་རེད། ད་གནས་ཚུལ་འདི་གའི་ཆ་ཚང་ཅིག་ཨ་ནི་བྱུང་དགོས་པའི་རྒྱུ་མཚན་ག་རེ་རེད་པ། ཨ་ནི་པན་ཇ་བི་གི་རེད་པ། ཨ་ནི་པན་ཇབ་གི་མི་འདི་གའི་ཆ་ཚང་ཅིག་ཕ་གི་ལ་ཡ་འཛོམས་དགོས་པའི་རྒྱུ་མཚན་ག་རེ་རེད། རེད་པ། ཁོ་རང་ཚོ་གིས་ག་རེ་བྱས་ནས་ངོ་རྒོལ་བྱས་རེད། རེད་པ། ད་འདི་རྒྱུ་མཚན་འདི་ང་རང་ཚོ་དེ་ནས་མར་ལྟ་ཡ་བྱས་རེད་པ། ད་སྤྱི་ལོ་1914་ནས་བྱས་བྱས་སྤྱི་ལོ་1918་བར་དུ་ལ་ཡ་བྱས་ནི་དམག་ཆེན་དང་པོ་ཅིག་བྱུང་བ་རེད་པ། ད་དམག་ཆེན་དང་པོ་ནང་ལ་ནི་འདི་སྐབས་སུ་ད་རུ་ཁག་གཉིས་འདྲ་བོ་ཅིག་ཆགས་བསྡད་ཡོད་རེད་པ། ཨེ་ལའིས་དང་སེན་ཊྲལ་པ་ཝར་ལབ་བྱས། ཨེ་ལའིས་གི་རུ་ཁག་འདི་ནང་ལ་ཨ་ནི་དབྱིན་ཇི་ཁོ་རང་ཚོ་བྱས། ཨ་ནི་དེའི་རྒྱབ་རྩ་ལ་ཡ་བྱས་ཧྥ་རན་སི་བྱས་རེད་པ། ཨ་ནི་ར་ཤི་ཡ་ཁོ་རང་ཚོ་ཆ་ཚང་ཅིག་ཡོད་རེད་རེད་པ། ད་ཕར་ཕྱོགས་འདི་ལ་ཡ་བྱས་ཨ་ནི་སུ་སུ་ཡོད་རེད་ལབ་ན། ཨ་ནི་འཇར་མ་ནི་རེད་པ། ཨོ་སི་ཊྲི་ཡ་ཧང་ག་རི། ཨ་ནི་ཨོ་ཊོ་མན་ཨེམ་པ་ཡར་ལབ་བྱས་རེད་པ། ད་འདུག་བྱས་ནས་ཁོ་རང་ཚོ་ཆགས་བསྡད་ཡོད་རེད། ད་དེའི་སྐབས་སུ་ཨ་ནི་རྒྱ་གར་འདི་དབྱིན་ཇིའི་འོག་ལ་ཡོད་རེད་པ། ཨ་ནི་དབྱིན་ཇི་ཁོ་རང་ཚོ་གིས་ནི་རྒྱ་གར་ཁོ་རང་ཚོ་ལ་ཡ་ག་རེ་ལབ་རེད་ལབ་ན་རེད་པ། ཨ་ནི་ཁྱོད་རང་ཚོ་གིས་ནི་མི་ཆ་མང་པོ་ཅིག་ང་རང་ཚོ་ལ་ཡ་རོགས་པ་དགོས་འདུག་བྱས་ཙང་རེད་པ། ཨ་ནི་དམག་མི་ལ་ཡ་བཏང་རོགས་བྱས། ཨ་ནི་འདི་གི་ཚབ་ལ་ཡ་མ་འོངས་པ་ལ་ཁྱོད་རང་ཚོ་ལ་ཡ་རང་བཙན་སྤྲད་དགོས་ལབ་བྱས། ད་འདུག་བྱས་ནས་ཁོ་རང་ཚོས་སྐད་ཆ་བཤད་ཡོད་རེད། ད་ཡིན་ནའི་དམག་ཆེན་དང་པོ་དེ་ཚར་བ་དང་། ཨ་ནི་ཁོ་རང་ཚོ་དབྱིན་ཇི་ཁོ་རང་ཚོ་ཐོབ་རེད་རེད་པ། ཡིན་ནའི་ལས་ཨ་ནི་རྒྱ་གར་ལ་རང་བཙན་སྤྲད་ཡོད་མ་རེད། ད་དེའི་སྐབས་སུ་རྒྱ་གར་ནས་དམག་མི་མང་ཆེ་བ་འདྲ་པོ་ཅིག་པན་ཇབ་ནས་ཕྱིན་ཡོད་རེད། ད་མཐའ་མ་འདི་ལ་ནི་རྒྱ་གར་གྱི་རང་བཙན་མ་སྤྲད་དུས་ད་ཁོ་རང་ཚོ་ཁོང་ཁྲོ་ཞེ་པོ་ཟ་རེད། ད་བྱས་ཙང་ཨ་ནི་ཁོ་རང་ཚོ་གི་ངོ་རྒོལ་བྱེད་དགོས་པའི་རྒྱུ་མཚན་དེ་གཅིག་དེ་ཆགས་ཡོད་རེད། འདི་དང་མཉམ་དུ་ཨ་ནི་དབྱིན་ཇི་གིས་འདིའི་སྐབས་སུ་ལ་ཡ་བྱས་ཨ་ནི་རྒྱ་གར་ནང་ལ་རེད་པ། ཁྲིམས་ཅིག་འདུག་བཞིན་ལག་བསྟར་བྱས་རེད། ཁྲིམས་དེ་གི་མིང་ལ་ཡ་ད་རོ་ལེག་ཁྲིམས་ལབ་ཀྱི་ཡོད་རེད། ད་འདི་ཁྲིམས་ལག་བསྟར་བྱེད་མཁན་དེ་སར་སིད་ནི་རོ་ལེག་ལབ་བྱས་ཁོ་རང་ཆགས་བསྡད་ཡོད་རེད་པ། ད་ཁྲིམས་འདི་ལ་ཡ་སྣང་བ་མ་འགྲོ་བྱས་ཨ་ནི་རྒྱ་གར་མི་མང་ཁོ་རང་ཚོས་ཀྱིས་ཁྲིམས་འདི་ལ་ཡ་ངོ་རྒོལ་ཤུགས་ཆེན་པོ་ཞེ་པོ་ཅིག་བྱས་ཡོད་རེད། ད་ཁྲིམས་འདི་ནང་ལ་ཡ་གཙོ་བོ་གཙོ་བོ་ག་རེ་ཡོད་རེད་ལབ་ན་རེད་པ། ཁྲིམས་གཞི་མེད་པའི་བཀག་ཉར་བྱེད་རྒྱུ་གི་ནི་བཀའ་འདི་འདྲ་བཏང་ཡོད་རེད། ད་འདིའི་ནང་ལ་གཙོ་བོ་འདི་ག་རེ་ལབ་ན། གལ་སྲིད་ཅིག་གིས་རྒྱ་གར་ཁོ་རང་ཚོས་ཤོར་བ། ཨ་ནི་སོ་སོའི་གི་རང་དབང་དོན་དག་ལ་ཡ་ཅིག་འདི་འདྲ་ཅིག་སྐད་འབོད་འདི་འདྲ་ཅིག་བརྒྱབ་སོང་ན། ལམ་སང་ཁོ་རང་ཁོ་རང་ཚོ་ལ་ཡ་ནི་བཙོན་ཁང་ནང་ལ་ཡ་བཅུག་བཞག་ཡོད་རེད། ཨ་ནི་ཉེས་ཆད་འདི་འདྲ་བཏང་གི་ཡོད་རེད། ད་འདི་ལ་ཡ་ཅིག་ཨ་ནི་རྒྱ་གར་མི་ཁོ་རང་ཚོ་རེད་པ། ཁྲིམས་ཁང་དང་འདི་འདྲའི་འགྲོ་ཡ་ལ་ཡ་ཅིག་ཐོབ་ཐང་འདི་ཡོད་མ་རེད། བྱས་ཙང་ད་འདི་འདྲས་ཀྱི་ཁྲིམས་ཅིག་ལག་བསྟར་བྱས་ཡོད་རེད། ད་འདི་ལ་ཡ་རོ་ལེག་ཨེག་ལབ་ཀྱི་ཡོད་རེད་པ། བྱས་ཙང་ད་རྒྱ་གར་གྱི་ཨ་ནི་མི་མང་དེ་གས་ཀྱི་ཁྲིམས་འདི་ལ་ཡ་དགག་པ་རྒྱག་ཡ་ཆེད་དུ་ཨ་ནི་ཁོ་རང་ཚོ་གིས་སྐད་འབོད་འདི་འདྲ་ཤུགས་ཆེན་པོ་ཞེ་པོ་ཅིག་བརྒྱབ་ཡོད་རེད། ད་འདིའི་སྐབས་སུ་ནི་བདག་ཉིད་ཆེན་པོ་གྷན་དྷི་ཇི་ཁོ་རང་གིས་ཨ་ནི་རྒྱབ་སྐྱོར་བྱས་ཡོད་རེད་པ། ཨ་ནི་ད་འདིའི་སྐབས་སུ་གྷན་དྷི་ཇི་འདྲ་བོ་ཆ་མཚོན་པ་ན་ཨ་ནི་ཀོང་གྷི་རེས་ཚོགས་པ་གི་ཚོགས་གཙོ་ཆགས་བསྡད་ཡོད་རེད། ད་དེ་དང་མཉམ་དུ་ཨ་ནི་རྒྱ་གར་ནང་ལ་འདིའི་སྐབས་སུ་ཚོགས་པ་ཁག་མང་པོ་ཞེ་པོ་ཅིག་ཡོད་རེད། ད་ཁོ་རང་ཚོ་ཆ་ཚང་ཅིག་མཉམ་རུབ་བྱས་བྱས་རེད་པ། ཨ་ནི་བདེན་པའི་ཨུ་ཚུགས་ཀྱི་ཐོག་ནས་ཨ་ནི་དབྱིན་ཇི་གཞུང་ལ་ཡ་ཅིག་མཉམ་འབྲེལ་མི་བྱེད་པའི་ལས་འགུལ་ཅིག་འདུག་བྱས་ནས་མར་སྤེལ་ཡོད་རེད། ད་འདི་མཉམ་འབྲེལ་མི་བྱེད་པའི་ལས་འགུལ་ལབ་པ་དེ་ད་ལྟ་དབྱིན་ཇི་ནས་Non-Cooperation Movement ལབ་ཀྱི་ཡོད་རེད་པ། ད་འདིའི་སྐབས་སུ་ལ་ཡ་ཁོ་རང་ཚོ་གཙོ་བོ་གཙོ་བོ་ག་རེ་ག་རེ་བྱས་ཡོད་རེད་ལབ་ན་རེད་པ། དཔེར་ན་ཆ་བཞག་ན་ཡ་རྒྱ་གར་ཁོ་རང་ཚོའི་གི་ཚོང་ཁང་ཡོད་རེད་པ། དེ་གའི་ཆ་ཚང་ཅིག་སྒོ་བརྒྱབ་རེད་པ། སློབ་གྲྭ་སྤུ་གུ། འདི་དང་མཉམ་དུ་མཐོ་སློབ་ཀྱི་སྤུ་གུ་དེ་གའི་ཆ་ཚང་ཅིག་རེད་པ། སློབ་གྲྭ་དང་མཐོ་སློབ་འགྲོ་ཡ་མཚམས་བཞག་འདིའི་སྐབས་སུ་ལ་ཡ་ད་ལས་ཁུངས་རེད་པ། ལས་ཁུངས་དེ་བ་ལ་ཡ་ཅིག་ལས་ཀ་བྱེད་མཁན་མང་པོ་ཅིག་ཡོད་རེད་པ། ཁོ་རང་ཚོའི་གི་ལས་ཀ་འགྲོ་ཡ་མཚམས་བཞག་རེད་པ། ད་འདི་འདྲས་བྱས་བྱས་ཁོ་རང་ཚོས་ཀྱིས་ཨ་ནི་དབྱིན་ཇི་གཞུང་ལ་ཡ་ཅིག་རེད་པ། ཨ་ནི་མཉམ་འབྲེལ་མ་བྱས་ནས་ཁོ་རང་ཚོ་གི་ལས་འགུལ་འདི་འདྲ་ཅིག་སྤེལ། ད་འདི་རྒྱ་གར་གྱི་གནས་ཚུལ་དེ་ཆགས་བསྡད་ཡོད་རེད། བྱས་ཙང་ད་རྒྱ་གར་མི་མང་ཁོ་རང་ཚོས་ཀྱིས་སོ་སོའི་རང་དབང་རག་ཡ་ཆེད་དུ་ལ་ཡ་ཅིག་རེད་པ། འཐབ་རྩོད་ག་འདྲ་ག་འདྲ་བྱས་ཡོད་མེད་དེའི་སྐོར་ལ་ཤེས་དགོས་རེད།